རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་དེ་རིང་གུས་པས་ཐ་མག་སྐོར་ལ་སྐད་ཆ་ཚིག་ཁ་ཤས་ཅིག་བཤད་འདོད་བྱུང་སོང་། ད་ཡིན་ནའི་ཐ་མག་སྐོར་གྱི་སྐད་ཆ་དེ་བཤད་བྱུང་ན་དཔེ་མི་སྲིད་ཁག་པོ་ཞེ་པོ་འདུག་གང་ཡིན་རྒྱུ་མཚན་གང་ཡིན་ཟེར་ན། ཐ་མག་གི་ལོ་རྒྱུས་རྒྱབ་ལྗོངས་དང་བཅས་པ་དེ་ཚོའི་གྲས་ཅིག་མར་ཞུ་དགོས་བྱུང་བ་ཡིན་ན་ག་རེ་ཟེར་བ། དེའི་ནང་ལ་དེ་ནི་སྐད་ཆ་ཚིག་བཙོག་པ་ངོ་ཚ་བས་ཡ་སུ་ལ་ཆོ་འཕང་སྐད་ཆ་སུ་ལ་དེ་འདྲའི་ཁ་ཅིག་བཤད་དགོས་ཀྱི་འདུག་ད་དེ་འདྲའི་ངོ་ཚ་བས་ཀྱི་འདུག་ཟེར་མ་བཤད་པ་ལ་ཡིན། མ་བཤད་པ་བཞག་པ་ཡིན་ན་འགྲིག་ཡ་མི་འདུག་གང་ཡིན་ཟེར་ན། ད་ལྟ་ང་ཚོའི་ཐ་མག་ད་འཐེན་བཞིན་པའི་མི་མང་པོ་ཅིག་ཐ་མག་གཅོད་འདོད་ཀྱི་སེམས་ཤུགས་དེ་སྐྱེ་བ་བཟོ་ཐུབ། སྐྱེ་བ་བཟོ་དགོས་རེད་པ། དེ་འདྲའི་བཟོ་མ་ཐུབ་བྱས། དེ་ནས་ན་ཆུང་གཞོན་ནུ་མང་པོ་ཅིག་ད་ལྟ་མ་འོངས་པ་ལ་ཐ་མག་འཐེན་ཡག་ལ་སྔོན་འགོག་བྱེད་ཡག་ཐོག་ལ་ནུས་པ་ཐོན་ཐུབ་མི་འདུག་བྱས་ཙང་ད་ངོ་ཚ་ཏིག་ཏིག་བག་ཡག་འབད་ཀྱི་འདུག་དེ་ཐབས་ཤེས་མི་འདུག་དེ་ནི་ད་གུས་པས་སྐད་ཆ་རང་ཉིད་ད་ཤེས་ཡོན་ཆུ་ཚད་གང་ཅིའི་ཐོག་ལ་ཞན་པོ་ཡིན་དུས་ཙང་ནས་སྐད་ཆ་ཞུ་ཕྱོགས་ཐོག་ལ་མ་ག་རེ་ཟེར་བ། ད་སྐྱོན་དང་ནོར་འཁྲུལ་མང་པོ་འབྱུང་སྲིད་ཀྱི་རེད། བྱས་ཙང་ཚང་མས་དགོངས་བཞེས་དང་ངས་དང་པོ་ནས་ཚང་མར་དགོངས་དག་ཐུགས་བདེན་ཞུས་ཆོག་པ་ཅིག་ད་ཐ་མག་ཟེར་མཁན་དེ་གི་སྔོན་ལ་མིང་དེ་ག་འདྲས་བྱུང་མ་བྱུང་ཐོག་གི་ལོ་རྒྱུས་སྒྲུང་གཏམ་བཅས་པ་ཅིག་གི་གུས་པས་མར་ཞུ་གི་ཡིན། ཐ་མག་ཟེར་མཁན་དེ་ག་འདྲས་བ་ཟེར་ན། ཡི་གེ་དག་ཆར་ཆ་བཞག་གི་ཡིན་ན། ཡི་གེ་ང་རང་ཚོའི་ཐ། རབ་འབྲིང་ཐ་གསུམ་གྱི་ཐ་མ་བྱས་ན། རབ་འབྲིང་ཐ་གསུམ་གྱི་ཐ་དེ་རེད། ཐ་ཤལ་ཐ། ཡི་གེ་གཉིས་པ་དེ་ག་རེ་ཟེར་ན་མ་མ་ག་མག་མག་མག་ཟེར་མཁན་གང་ཟེར་ན་མག་པའི་མག་རེད། ང་རང་ཚོ་བུ་མོ་ཚང་མ་ལ་མག་པ་ལེན་དགོས་རེད་པ། འོ། ཐ་མག་ཟེར་ས་མདོར་བསྡུས་བཤད་སོང་ན། དེའི་མིང་དེ་ཐ་ཤལ་མག་པ་ཟེར་མཁན་སྔོན་མ་མི་བྱུང་བ་རེད། ཁོའི་མིང་མདོར་བསྡུས་གོ་ལ་དེ་ཐ་མག་ཟེར། ད་ཐ་ཤལ་མག་པ་ཟེར་མི་ག་འདྲས་བྱུང་བ་རེད་པས་ཟེར་ན། ཁོའི་ལོ་རྒྱུས་མདོར་བསྡུས་བཤད་བྱུང་ན། ཐ་ཤལ་མག་པ་ཟེར་མཁན་དེ་ད་ལུང་པའི་མི་ཚང་མས་མི་ཁོ་ལ་ཐ་ཤལ་མག་པ་ཟེར་དགོས་ཡ་རྒྱུ་མཚན་གང་ཡིན་ཟེར་ན། ཐ་ཤལ་མག་པ་ཁོ་ལ་ཨ་ཅེ་བུ་མོ་ཅིག་རྣམ་པ་དཔེ་མི་སྲིད་མཛེས་སྡུག་ལྡན་པ་ཡིན་པ་ཅིག་ལ་སེམས་དུག་ལས་སྣ་གས་ཀྱི་ད་འདོད་མོས་སྐྱེ་བ་གི་བུ་མོ་དེ་འདྲ་འབྱོར་སྲིད་ཀྱི་འདུག་ག་ད་གང་ལྟར་གཞན་དག་ལ་ད་སྡུག་པ་རྐྱང་སྒུག་འདོད་མཁན་ཅིག་དེ་བུ་མོ་དེ་རྟག་པར་ཁོ་ཁུ་འདྲའི་བྱེད་བཅུག་ཡོད་ས། མོ་རང་གི་མོ་མཚན་ལ་ལྕེ་བླ་རྒྱབ་ཁ་རྒྱབ་རྐྱང་བཅུག་ཡོད་ས་ད། ཁོས་ག་དུས་ཡིན་ནས་ཁོ་རང་དེ་ལ་དབྱིངས་ཞུགས་སུ་ལ་བྱས་ནས་བུད་མེད་དེ་གིས་དེ་ཟླ་བ་རེ་རེ་ལ་ཟླ་མཚན་གྱི་ཁྲག་རེ་ཐོན་གྱི་རེད་པ། ཁྲག་དེ་སྐྱེས་འཛོམས་པའི་གཞུག་ལ་ཁོས་ཕ་མ་གི་མོ་མཚན་ཟེར་འདི་རེད་འདུག་ད་གཅིན་པ་གཏོང་སའི་ཨེ་ཁང་མ་གི་རྐུབ་ཀྱི་འཁྲིས་མ་གི་འོ་མ་གི་རྟག་པར་ཁྲག་དང་རྣག་གར་ཐོན་ནས་ཁོས་ཅིག་རྟག་པར་ལྕེ་བླ་རྒྱབ་ནས་ཁ་རྒྱབ་ལྕེ་བླ་རྒྱབ་ཞེ་པོ་བྱེད་ཀྱི་ཡོད་ས། གང་ལྟར་ཐེངས་མ་མང་པོ་རྒྱག་གི་ཡོད་པ་འདྲ་ཟླ་བ་གཅིག་ནང་ལ། དེ་ནི་དེ་ཕྱི་ལོགས་ཀྱི་མི་ཚང་མས་ཧ་གོ་གི་ཡོད་དུས་ཚང་མས་ཁོ་ལ་ཐ་ཤལ་མག་པ་ཟེར་མིང་བཏགས་འདུག་ཨ། དེ་ཁོ་མཚམས་གཅིག་ལ་བུ་མོ་དེ་ཁྲག་ཐོན་ནས་ན་ཚ་དེ་འདྲའི་ཁ་ཐུག་ལ་རྣག་དེ་ཐོན་གྱི་རེད་པ། ཁྲག་རྣག་ཐོན་ཀྱོག་གི་རྨ་ཚ་ཚ་དང་སྐྱ་ཚ་ཚ་དེ་ཁ་ཡར་ལོག་དེ་ཚོ་ཚང་མ་གོས་ནས་སྐྱུག་བྲོ་པོ་ཞེ་པོ་བྱས་ནས་ད་རུང་ཕྱི་ལོགས་ཐོན་ཡོང་གི་ཡོད་རེད་ས། ཁོས་དངོས་གནས་དྲང་གནས་དེ་གས་གཙང་མར་ཕྱིས་ཐོན་ནས་ཡག་པོ་ཡོད་རེད་པ། དེ་མི་ཕྱི་ལོགས་མི་གཞན་དག་གིས། འོ་ད་ཁྱེད་རང་གི་ཁའི་གཡས་གཡོན་དུ་ཚང་མ་བཙོག་པ་བཙོག་རྐྱང་རེད་ཤག་ཁྲག་དང་རྣག་དང་ཞེ་པོ་འདུག་དེ་ཚོ་གཙང་མ་ཕྱིས་ན་མ་ཤེས་ཟེར་དུས་ཙ་ནས་ཁོས་ད་རུང་མི་གཞན་དག་ཁྱོད་རང་ཚོ་ག་རེ་ཧ་གོ་གི་ཡོད་དང་། ལྟོ་ཞིམ་པོ་ཟེར་བའི་ཁ་ཟས་འདི་འདྲས་ཡོད་རེད་ད་ཟེར། འོ་ད་ཁོས་མ་གིར་བུད་མེད་ཀྱི་མོ་མཚན་ལ་རྟག་པར་ཁ་བརྒྱབ། དེ་ནི་མོ་མཚན་ཁྲིད་མ་གིར་དེ་སྐྱག་པ་བཏང་སའི་ཨེ་ཁང་ཡོད་རེད་པ། རྐུབ་ཀྱི་རྡོ་པ་ཆབ་ཅིག་ཅིག་ལ་རྒྱག་ཡིན་པ་སྐྱག་ར་དང་ཁྲག་དང་རྣག་དང་ཚང་མ་ཁོས་བདག་འགྲོ་གི་ཡོད་པ་འདྲ། ཁོ་རས་བྱས་ན་ད་ཁོ་རང་རྫིག་པོ་ཞེ་པོ་ཅིག་ཡིན་བསམ། ང་ཚོ་ཚང་མས་བལྟས་སོང་ན་ད་སྐྱོང་མེད་ལངས་ཡ་ཡོད་དུས་ཁོ་རང་རང་བྱས་སོང་ན་ད་ཞེ་པོ་ཅིག་རྫིག་པོ་ཞེ་པོ་ཅིག་ག་ཞིག་ཡིན་བསམ། ཁོ་རང་གི་བདེ་སྐྱིད་ཞེ་པོ་ཅིག་ཡིན་བསམ་གི་ཡོད་རེད། ད་ང་རང་ཚོས་ཐ་མག་འཐེན་མཁན་ལ་འདུག་སེ་མིག་བལྟས་སོང་ན། ང་ཚོས་བལྟས་སོང་ཐ་མག་འཐེན་མཁན་དེ་ཚོ་ཁྱད་མཚར་མཐོང་གི་འདུག་ག་ཡང་ཁོ་རང་ཚོས་བྱས་སོང་ཁོ་རང་ཚོ་རྫིག་པོ་ག་ཅིག་ཡིན་བསམ་བསམ་ཡོད་རེད་ད། ད་རུང་ཐ་མག་གོང་མཐོ་པོ་ཆ་ཀྱོག་གི་དེ་ཚོས་སྒམ་ཆུང་དེ་ཚོས་གམ་པ་བལ་རྩི་དེ་ཚོ་སྟོན་ཚོ་སྟོན་ཚོ་བྱས་ཅིག་སོ་སོ་དཔལ་འབྱོར་ག་ཅིག་ཡོད་མདོག་མདོག་ཡོན་ཏན་ཆུ་ཚད་མཐོ་པོ་ག་ཅིག་ཡོད་མདོག་ཅིག་འདྲ་འདྲ་ན་ག་ཅིག་ཅིག་ཡིན་མདོག་མདོག་སོགས་ལ་ཅིག་ཐ་མག་དེ་ཉམས་མེད་ཞེ་པོ་བྱེད་ག་ཅིག་རེད་བ། ད་འོ། ཐ་མག་ཟེར་མཁན་དེ་མིང་བཏགས་ཡག་དེ་འོ། ཐ་ཤལ་མག་པའི་མིང་དེ་འདིར་བཏགས་བཞག་པ་རེད། ད་གཉིས་པ་དེ་ཐ་མག་རྩྭ་དེ་ལ་ང་ཚོས་བོད་སྐད་ལ་རྡོ་བཏགས་ཟེར་གྱི་རེད་པ། སྤྱིར་བཏང་རྒྱ་སྐད་ལ烟草ཟེར་གྱི་འདུག་ག་རྡོ་བཏགས་ཟེར་མཁན་དེ་ལོ་རྒྱུས་དེ་ག་འདྲས་བྱུང་མ་ཟེར་ན། ད་རྡོ་བཏགས་ཟེར་མཁན་དེ་ལོ་རྒྱུས་དེ་ལ་སྐད་ཆ་བཤད་སྲོལ་དེ་འདྲས་འདུག་ག་སྔོན་མ་ཡིན་དེ་ཐ་ཤལ་མག་པ་བྱས། ཁོ་རང་གི་ཨ་ཅེ་འདོན་མ་བྱས། དེ་ཚོ་དེ་ནི་ལུང་པ་གཅིག་སྦུག་ལ་འགྲོ་དུས་ཙ་ནས་རི་གཅིག་ལོག་འགྲོ་དུས་ཙ་ནས་རི་དེའི་གཞོང་གཅིག་ན་དེ་ནི་ཐ་མག་གི་རྩྭ་རྡོ་བཏགས་ཟེར་གྱི་འདུག་སྔོ་སེང་སྐྱེས་བསྡད་ཡོད་ས་ད། སྔོ་སིང་ངེ་སྐྱེ་དུས་ཙང་ནས། དེ་ནས་བུ་མོ་མཛེས་མ་བདུད་མོ་དེ་གིས་རྫུ་འཕྲུལ་ཅིག་སྟོན་ཚར་ཚར། དེ་ནས་མོ་མཚན་ནང་ནས་ཁྲག་བཏོན། རྐུབ་ནས་དྲི་མ་བཏང་། གཏུབ་གྲི། གཏུབ་གྲི་བང་སི་བཏང་ང་དང་། དེ་ནས་ཁྲག་ཕ་གིའི་རྩྭ་དེ་གའི་ལོ་སྔོ་སིབ་སིབ་དེ་ལ་གཅིག་འཐོར་དུས་ཙང་ནས་རྩྭ་དེ་གའི་ཚང་མ་དམར་ཐིང་དེ་བ་ཆགས་པ་རེད་ཟེར་གྱི་འདུག་ག་དམར་ཐིང་དེ་བ་ཆགས་དུས་ཙང་ནས་དེ་བུ་མོ་དེ་དགའ་པོ་ཞེ་པོ་བྱུང་ནས། དེ་ལམ་སང་བུ་མོ་དེ་སྨོན་ལམ་རྒྱབ་པ་རེད་ཆགས་འདུག་སྨོན་ལམ་ལོག་པ་ཟེར་མཁན་དེ། སྨོན་ལམ་ལོག་པ་ཟེར་ན་ག་འདྲས་ཅིག་ལ་སྨོན་ལམ་ལོག་པ་ཟེར་ཡོང་ཟེར་ན། བུ་མོ་དེ་སྨོན་ལམ་འདི་འདྲས་བརྒྱབ་འདུག་ག་ད་མ་འོངས་པ་ལ་རྩྭ་འདི་ཉོ་ཚོང་བྱེད་མཁན་དང་དེའི་དུ་བ་དང་སྣ་ཐག་འཐེན་མཁན་ཡོང་ཤོག་གལ་སྲིད་དེའི་དུ་བ་དང་སྣ་ཐག་འཐེན་མཁན་བྱུང་བ་ཡིན་ན། དེའི་དུ་བ་དང་རླངས་པ་དེ་ཡར་སྟེང་ལྷ་ལ་ཕྱིན་སོང་ན་སྟེང་ལྷའི་གྲོང་ཁྱེར་སྦོམ་ཚོ་གཅིག་བཀང་གཏོང་ཤོག་དེའི་དུ་བ་དེ་མར་འོག་ཕྱོགས་ཀླུ་ཡུལ་ཕྱིན་ཡིན་ན་ཀླུའི་གྲོང་ཁྱེར་སྦོམ་ཚོ་གཅིག་བཀང་གཏོང་ཤོག་དེའི་དུ་བ་དེ་མི་ཡུལ་ལ་ཁྱབ་ཡིན་ན་དེ་མི་ཡུལ་ལ་ནད་ན་ཚ་དང་དམག་འཁྲུག་དང་མུ་གེ་ལ་སོགས་པའི་གི་ད་ཆག་སྒོ་མི་ཉམས་ཡོད་ཚད་གཏོང་ཤོག་ཟེར་ད་སྨོན་ལམ་དེ་འདྲའི་བརྒྱབ་པ་རེད་ཆགས་རེད། སྨོན་ལམ་ལོག་པ་རྒྱབ་རྒྱུ་རྟེན་འབྲེལ་བསྒྲིགས་ཟེར་ཟེར། དེ་ནི་རྩྭ་དེ་དེ་སྡུག་ཅག་ཞེ་པོ་ཅིག་ཡིན་དུས་ཙང་ནས་དེ་དེའི་སྐོར་ལ་ཡིན་ན་ཐ་མག་ལ་ཡིན་ན་ངོ་རྒོལ་བྱེད་མཁན་དེ་ཡིན་ན་ཐོག་མར་འཛམ་བུ་གླིང་ཐོག་ལ་ངོ་རྒོལ་བྱེད་མཁན་དར་འདུག་ང་། ཐོག་མར་འཛམ་བུ་གླིང་འདིའི་ཐོག་ལ་ཐ་མག་ངོ་རྒོལ་བྱེད་མཁན་དེ་ཡིན་ན་ལོ་ངོ་2500ནང་500འི་སྔོན་ལ་སངས་རྒྱས་བཅོམ་ལྡན་འདས་ངོ་རྒོལ་གནང་འདུག་ང་། ད་དེ་མོའི་སྨོན་ལམ་ལོག་པ་དེ་གི་རྟེན་འབྲེལ་སྡུག་ཅག་ཞེ་པོ་བསྒྲིགས་པ་རེད། དེ་མངོན་འགྱུར་ཡོང་ས་རེད་ཤག་མ་འོངས་པ་ལ་མངོན་འགྱུར་བྱུང་ནི་ཡིན་ན་དེ་ནི་འཛམ་བུ་གླིང་ཐོག་ལ་ཡིན་ན་འདོད་ཆགས་དང་ཞེ་སྡང་ང་རྒྱལ་གཏི་མུག་ཕྲག་དོག་དེ་ཚོ་འཕེལ་ཚར་ཚར། དེ་ནི་ནད་ན་ཚ་ལ་སོགས་པའི་སྡུག་བསྔལ། དམག་འཁྲུག་སྡུག་བསྔལ་ལ་སོགས་པ་སྡུག་བསྔལ་མང་པོ་ཅིག་ཡོང་ས་རེད་ཤག་ཚང་མས་ཡིན་ན་ཐ་མག་ཁ་ཟེར་མཁན་དེ་ཡིན་ན་དེ་ནི་ལག་ལེན་ཁྱོན་མ་བྱེད་ཨ། ངོ་རྒོལ་ཞེ་པོ་གནང་སོང་ང་། དེ་བྱས་སོང་ན་དེ་སྡུག་ཅག་ཞེ་པོ་ཡོང་གི་རེད། ད་ནི་ཚེ་འདི་ལ་ཡིན་ན་ནད་ན་ཚའི་སྡུག་བསྔལ་སོགས་པ། ཚེ་ཕྱི་མ་ལ་ཡིན་ན་དེ་ནི་ངན་སོང་གསུམ་ལ་ལྷུང་ནས་དེ་ནི་ཡི་དྭགས་དང་དུད་འགྲོ་དེ་ཚོའི་སྐྱེ་བ་བླངས་ཚེ་ཡང་གི་སྡུག་བསྔལ་ཞེ་པོ་ཅིག་མྱོང་དགོས་ས་རེད་ཤག་དེ་དེ་རིང་ཁ་སང་ང་རང་ཚོས་ག་དུས་བལྟས་པ་ཡིན་ནའི་ཐ་མག་གི་གནོད་འཚེ་དེ་ཡིན་ན་མང་། གནོད་འཚེ་ཤུགས་ཆེ་ཤོས་དེ་ང་རང་ཚོ་ཁྱིམ་ཚང་ནང་རེད། ང་རང་ཚོ་སྤུན་ཐག་ཉེ་ཤོས་དེ་གི་སྐད་ལ་དཔེ་ཆ་བཞག་ན་གུས་པའི་སོ་ལ་ཅིག་ཐ་མག་འཐེན་ཡོད་ན་ང་ཚོ་ཁྱིམ་ཚང་འདིའི་ནང་གི་དེ་ཆུང་བྱིས་པ་ཡིན་ནའི་རེད། རྒན་གོག་ཡིན་ནའི་རེད། ང་ནང་མི་ཚང་མ་ལ་ཐ་མག་དུ་བ་དེ་ངས་རྟག་པར་བཏང་གི་རེད་པ། ང་ཐ་མག་འཐེན་ཡོད་སོང་ན་ཁོང་ཚོའི་སྣ་ཁུག་འགྲོ་གི་རེད་པ། ཕྱིན་སོང་ན་ད་ང་རང་ལ་གནོད་འཚེ་ཡོད་པ་དེ་ཡོད་པ་རེད། ཁོང་ཚོར་གནོད་ཞེ་པོ་སྐྱེལ་གི་ཡོད་རེད། གང་ཡིན་ཟེར་ན་སྤུ་གུ་ཆུང་ཆུང་དེ་ཚོའི་སྣ་ཁུག་ཕྱིན་ནས་དེའི་དུག་རླངས་ཟིལ་པ་དེ་ཀླད་པའི་སྦུག་དང་དེ་ཚོ་ལ་རིམ་པ་བཞིན་འཇགས་འདུག་དུས་ཙང་ནས་སྤུ་གུ་དེ་ཚོ་རྗེས་མ་ཡར་ཆེན་པོ་ཆགས་སློབ་གྲྭར་འགྲོ་དུས་ཙང་ནས་སྤུ་གུའི་ཀླད་པའི་ནང་གི་རིག་སྟོབས་ལ་གནོད་པ། རིག་པ་ལ་གནོད་པ་ཞེ་པོ་བྱུང་ནས་འོང་ད། མིའི་སྤུ་གུ་གཞན་དག་དེ་ཚོ་རྒན་ལགས་སློབ་ཚན་ག་རེ་ཁྲིད་ནས་ཤེས་ས་ལ་ང་ཚོའི་སྤུ་གུ་དེ་ཚོ་ཤེས་ཀྱི་ཡོད་མ་རེད། མི་གཞན་དག་སྤུ་གུ་དེ་ཚོས་དྲི་བ་ལན་རྒྱག་ཐུབ་ས་ལན་རྒྱག་ཐུབ་ཀྱི་ཡོད་མ་རེད་ལ། མི་གཞན་དག་ཡིག་ཚད་འདྲ་མ་འདྲ་ག་འདྲས་བཏང་ནས་ལོངས་ས་ལ་ང་ཚོའི་སྤུ་གུ་དེ་ཚོ་ལོང་གི་ཡོད། གང་ཡིན་ཟེར་ན་ངས་ཐ་མག་འཐེན་པ་དེ་གིས་གནོད་ཞེ་པོ་རྒྱག་རེད་པ་སྤུ་གུ་ལ། དེ་ད་དུང་རྒན་གོག་ལ་གནོད་སྐྱེལ་གྱི་ཡོད། རྒན་གོག་ལ་གང་ཡིན་ཟེར་ན་རྒན་གོག་ལ་གློ་ལངས་ཀྱི་ཡོད་རེད། མིག་ཚིག་འགྲོ་གི་ཡོད་རེད། མིག་ཚིག་དེ་སྙིང་གཡུག་གི་ཡོད་རེད། ད་ང་རང་ཚོ་ན་སོ་དར་མ་ཚོ་ད་ཏིག་ཙི་དྲག་པ་རེད། ད་ལྟ་ཐ་མག་དུ་བ་སྣ་ཁུག་ཕྱིན་སྐྱོན་ཆེ་གི་ཡོད་མ་རེད་དེ། དེའི་རྐྱེན་བྱས་ཙང་ད་ལོ་10 15 20གཞུག་གུ་ལ་རྒན་གོག་ཆགས་གཞུག་གུ་ལ་དེའི་ཉ་རོ་དུ་མ་སོང་ལངས་ཚར་ཚར། གང་ལྟར་ཚང་མ་ལ་གཅིག་པ་གཅིག་རྐྱང་གནོད་སྐྱེལ་གི་ཡོད་རེད། བྱས་ཙང་ཐ་མག་གནོད་འཚེ་དེ་དཔལ་འབྱོར་འགྲོ་སོང་ཐོག་ལ་དེ་རུ་དེ་ད་ག་ཚོད་རེད། གཙོ་བོ་གནོད་འཚེ་དེ་ཤུགས་ཆེན་པོ་ཞེ་པོ་ཡོད་རེད་པ། འོ། ཐ་མག་ལ་ངོ་རྒོལ་བྱེད་མཁན་གཉིས་པ་དེ་སུ་བ་ཟེར་ན་ད་ཉེ་དུས་ལོ་8འི་ཚུན་ཆད་ལ་རེད་པ། དེ་ཡིན་འཛམ་བུ་གླིང་གི་ཚན་རིག་མཁས་ཅན་གྱིས་ཐ་མག་ངོ་རྒོལ་ཞེ་པོ་ཅིག་གནང་གི་ཡོད་རེད། ཐ་མག་ངོ་རྒོལ་གནང་བའི་རྒྱུ་མཚན་གང་ཡིན་ཟེར་ན། ཐ་མག་གིས་དེ་ནི་གློ་བ་ལ་གནོད་ཆེ་ཤོས་བྱེད་ཀྱི་འདུག་གློ་བ་དང་གློ་ཡུ་གློ་བ་གི་ཡན་ལག་གློ་ཡུ་དེ་ཚོ། གློ་བ་ལ་དབུགས་ལ་གནོད་བྱེད་ཙང་ནས་དབུགས་ཀྱི་དབུགས་ལམ་གྱི་དེ་ཁྲག་ཅིག་འཐབ་དུས་ཙང་ནས་ཁྲག་དེ་སྙིང་བརྒྱུད་འགྲོ་དུས་ཙང་སྙིང་གི་ཁྲག་སྐོར་སྐྱོད་བྱེད་ཡག་དེ་ཡིན་ན་དེ་ནི། ལུས་པོའི་ནང་གི་ད་ཁྲག་རྩ་ཁྲག་དང་སྦོམ་པ་ཕྲ་བ་མི་རྣམས་ཡོད་ཚད་བརྒྱུད་ལུས་པོའི་སྟོད་སྨད་ཕྱི་ནང་མི་ལ་ཁྲག་ཁྱབ་ཡོང་དུས་ཙང་ནས་གཟུགས་པོ་ཆ་ཚང་གནོད་སྐྱེལ་གྱི་འདུག་གནོད་སྐྱེལ་གྱི་འདུག་ཟེར་བའི་རྒྱུ་མཚན་གང་ཡིན་ཟེར་ན་ཚན་རིག་གི་ལག་རྩལ་དེང་དུས་ཀྱི་པར་རྒྱབ་སྐྱོར་འཕྲུལ་ཆས་ཐོག་ནས་དེ་ནི་ཐ་མག་ལོ་20འཐེན་པའི་གློ་བ་ག་འདྲས་ཡོད་མེད། 10ཕྱིན་ཡང་ག་འདྲས་ཡོད་མེད། ཐ་མག་ལོ་གཉིས་གསུམ་འཐེན་སྐྱོར་གློ་བ་ག་འདྲས་ཡོད་མེད། གློ་བ་ཁྱད་པར་ཆ་ཚང་ཁོ་རང་པར་གསལ་ཐག་ཆོད་སྟོན་ཡོང་གི་འདུག་ག་གལ་སྲིད་ཐ་མག་བཅད་པ་ཡིན་ན། ཐ་མག་བཅད་ནས་ལོ་1ཕྱིན་སྐྱོར་གྱི་གློ་བར་འགྱུར་ལྡོག་ག་ཚོད་ཕྱིན་ཡོད་མེད། ལོ་5ཕྱིན་སྐྱོར་ག་ཚོད་བྱུང་། 10ཕྱིན་སྐྱོར་ག་ཚོད་ཡོད། ད་ག་འདྲ་གསལ་ཐག་ཆོད་གནོད་པ་ཞེ་པོ་འདུག་ཚན་རིག་མཁས་ཅན་གྱིས་ངོ་རྒོལ་གནང་གི་ཡོད་རེད། ཚན་རིག་མཁས་ཅན་གྱིས་ངོ་རྒོལ་གནང་བར་བརྟེན་ནས་དེ་ཐ་མག་ལ་ངོ་རྒོལ་བྱེད་མཁན་མཐའ་མ་དེ་ཐོན་པ་རེད། ཐ་མག་བཙུགས་པ་ཟེར་ན་ང་ཚོའི་འཛམ་གླིང་རྒྱལ་ཁབ་ཁག་གི་སྲིད་གཞུང་གིས་ཁྲིམས་གཏན་འབེབས་བྱས་ནས་ཁྲིམས་ཐོག་ནས་རྒྱལ་ཁབ་ཁག་ཅིག་ལ་ཡིན་ན་ཐ་མག་རྩ་བ་ནས་འཐེན་མི་ཆོག་ཐ་མག་རྒྱལ་ཁབ་ཁག་ཅིག་ལ་ཡིན་ན་ཐ་མག་འཐེན་ནས་འགྲིག་པ་ཡིན་པ་ལ། སོ་སོ་གཅིག་པོ་འཐེན་པ་ལས་མི་ཡོད་སར་ཐ་མག་འཐེན་པ་ཡིན་ན་མི་གཞན་དག་ལ་མཐོང་ཆུང་དང་སྣང་མེད་རྡོག་རྫིས་བཏང་བར་བརྩི་ཡི་ཙི་ཙི་ཡིན་ན། དེ་ནི་མི་ཡོད་སར་ཐ་མག་འཐེན་སོང་ན་ག་རེ་བྱེད་ཡོད་ཟེར་ན། བཙོན་ཁང་བཅུག་ཡ། ཉེས་ཆད་བཏང་ཡ། དེ་འདྲ་བྱས་ཙི་ཙི་ཁྲིམས་ཐོག་ནས་བཀག་གི་ཡོད་རེད། ང་རང་ཚོའི་རྒྱལ་ཁབ་ཆ་བཞག་པ་ཡིན་ན། མི་མང་པོ་འདུ་འཛོམས་ཡོད་སར་ཐ་མག་འཐེན་ཆོག་གི་མ་རེད། ཀུང་ཀུང་ཀྲང་སོགས་དེ་ཚོར་ཁྲིམས་ནང་ལ་སྔ་ས་ནས་ནི་འཁོད་ཚར། མ་ཟད་དེ་ནི་ཁྲིམས་ཐ་མག་སྒམ་ཆུང་དེ་ཚོ་ཚང་མ་ལོག་ལ་ཡིན་ན་དེ་ནི་ཡི་གེ་བཀོད་ཡོད་རེད། ཡི་གེ་ཁ་སང་ཤི་ཡན་ཡུ་ཧའེ་ཅན་ཁང་དེ་ཁྲིམས་ཀྱི་གཏན་འབེབས་རེད། ང་རང་ཚོ་བོད་ཡིག་ཏུ་ཡོད་མ་རེད། རྒྱ་ཡིག་ཡོད་རེད་པ། ཤི་ཡན་ཡུ་ཧའེ་ཅན་ཁང་། དེ་ནི་ཨིན་ཇིའི་ཡི་གེ་བྲིས་འདུག་ཨ། Smoking is harmful to your health. འོ་འདི་འདྲས། ཡིན་ནའི་ད་ཐ་མག་སྒམ་ཆུང་ལོགས་ལ་གཟུགས་པོར་གནོད་འཚེ་ཡོད་གནས་ཚུལ་ཁ་གསལ་ཐག་ཆོད་བྲིས་ཡོད་རེད་དེ། ད་དུང་གི་ཐ་མག་འཐེན་མཁན་མི་མང་པོ་ཞེ་པོ་ཅིག་ཡོད་རེད། འཐེན་ཚེ་དེའི་གནད་འགག་དེ་ཚོ་ཧ་གོ་གི་ཡོད་མ་རེད། བྱས་ཙང་ངེས་པར་དུ་ང་ཚོས་ཐ་མག་དེ་གང་ཐུབ་ཅི་ཐུབ་གཅོད་ཐུབ་པ་གནང་རྒྱུ་དང་། ན་ཆུང་བྱིས་པ་ཚོ་ཡིན་ན་ཐ་མག་འཐེན་རྒྱུ་ང་ཚོས་སྔོན་འགོག་གནང་དགོས་ཀྱི་ཡོད་རེད། བྱས་ཙང་ང་རང་ཚང་མ་ཕན་ཐོགས་ཡོད་རེད། ཐ་མག་འཐེན་མཁན་ཁོ་རང་རང་ལ་ཚེ་རིང་རུ་འགྲོ་ཡག་དང་། གཡས་གཡོན་ལ་གནོད་འཚེ་མི་ཡོང་བ་དང་། སྤྱི་ཚོགས་ཁོ་རང་རང་ལ་ཕན་ཐོགས་ཞེ་པོ་ཡོད་རེད། བྱས་ཙང་དེ་ཡིན་ན་དེ་ནི་དགེ་བ་ཅིག་འགྲོ་གི་ཡོད་རེད། ད་ཡིན་ནའི་ཐ་མག་གཅོད་ཡག་བྱུང་ན་ངེས་པར་དུ་ཐ་མག་གཅོད་ཐབས་དེ་གཅོད་བྱེད་ཐབས་ཤེས་དེ་ཤེས་པ་དགོས་ཀྱི་རེད། ཐ་མག་གཅོད་སྟངས་ཀྱི་ཐབས་ཤེས་དེ་ཡག་པོ་མ་ཤེས་ཡིན་ན། ཡང་གི་ཞོར་སྐྱོན་ན་ཚ་ཁག་ཅིག་ལངས་ཙི་ཙི་རེད། ཡང་གི་རྙོག་དྲ་ཆེན་པོ་ཞེ་པོ་བཟོ་གི་ཡོད་རེད། དཔེ་ཆ་བཞག་ན། མི་ཁག་ཅིག་ཐ་མག་རྒྱུན་རིང་གི་འཐུང་མཁན་དེ་ཚོ་བྱས་ཐ་མག་ཧོབ་དེ་བཅད་པ་ཡིན་ན་སྐྱོན་ཅིག་ཡོད་རེད། སྐྱོན་གང་ཡོད་ཟེར་ན། ཐ་མག་ཧོབ་བཅད་པའི་གཞུག་གུ་ལ་སྣ་ཁུག་སྦོས་ཡག་ལ་སོགས་པ། མཆུ་ཏོ་སྦོས་ཡག་ལ་སོགས་པ། སོ་ན་ཡག་ལ་སོགས་པ། མི་ཁག་ཅིག་ལ། དེ་ནི་མཇིང་པ་དང་སྟོད་དེ་ཚོར་ཟུག་རྒྱག་ཡག་སོགས་པ། ཁག་ཅིག་ཡིན་ན་གློ་ཞེ་པོ་ལངས་ཡག་སོགས་པ། ཐ་མག་བཅད་པའི་གཞུག་གུ་ལ། ད་དེ་ཐ་མག་གཅོད་སྟངས་མ་ཤེས་པའི་རྐྱེན་བྱས་པ་རེད། ཐ་མག་གཅོད་སྟངས་མ་ཤེས་ནུས་ན། སྐྱོན་དེ་གྱད་ལངས་སོང་ན་གཞུག་གུ་ལ་ཐ་མག་ཐེངས་མ་གཉིས་པ་འཐེན་ཡོང་བྱུང་ན་དེ་སྒམ་ཆུང་ནམ་རྒྱུན་གཅིག་འཐེན་སར་གཉིས་གསུམ་འཐེན་རྒྱུ་ཁག་གཉིས་གསུམ་འཐེན་རྒྱུ་ཁག་སོང་ན་དེ་གཞུག་གུ་ལ་འོ་ད་དེ་སྐུ་གཟུགས་ལ་གནོད་ཤས་ཤུགས་ཆེར་ཕྱིན་དེ་ཚེ་རིང་པོ་ཡོང་གི་ཡོད་མ་རེད། བྱས་ཙང་ཐ་མག་གཅོད་ཐབས་ག་འདྲས་གཅོད་པ་ཟེར་ན། ཐ་མག་དེ་རིང་ནས་བཟུང་བ་གཅོད་ཡག་ཡིན་པ་ཡིན་ན་ནམ་རྒྱུན་སྒམ་ཆུང་གཅིག་འཐེན་ཡོད་ན་སྒམ་ཆུང་གཅིག་ནང་རྐང་20་ཐམ་པ་ཡོད་རེད་པ། རྐང་20་ཐམ་པ་ནང་ནས་རྐང་15། རྐང་5་ཉུང་རུ་བཏང་ཚེ་དང་ལྔ་གད་སྙིགས་ནང་བླུགས། ད་རྐང་15། 15་དེ་ཉི་མ་བདུན་ཙམ་ཞིག་འཐེན། ཉི་མ་བདུན་གཞུག་ཡང་གི་རྐང་5་ཉུང་རུ་བཏང་། དེ་ནི་རྐང་10་ཆགས་པ་རྐང་10་དེ་ཉི་མ་བདུན་ཙམ་འཐེན། དེ་ནས་ཡང་རྐང་5་ཙམ་ཉུང་རུ་བཏང་། འདུག་སེ་གཟའ་འཁོར་གཅིག་ཙམ་འཐེན། འོ་དེ་འདྲས་བྱས་ནས་རིམ་བཞིན་མར་ཐ་མག་བཅད་པ་ཡིན་ན་དེ་ཐ་མག་གནས་ཚུལ་དེ་ལྷག་གི་མི་འདུག་ཞོར་སྐྱོན་ནད་རོ་དེ་གྱད་ལངས་ཡོང་གི་མི་འདུག་ད་དེ་གུས་པ་ཨེམ་ཆི་སོང་དང་རྒྱུས་ཡོད། སྔོན་མ་ཡིན་ན་མི་མང་པོ་ཅིག་ཐ་མག་གཅོད་ཡག་གི་འབོད་སྐུལ་བྱེད་མྱོང་ཡོད་ལ། སྔ་ཕྱི་བར་གསུམ་དུ་སོ་སོ་ཨེམ་ཆི་སོང་དང་ཐ་མག་ལ་མཐའ་གཅིག་ཏུ་ངོ་རྒོལ་བྱེད་ཀྱི་ཡོད། ད་ཡིན་ན་ཨེམ་ཆི་ཟེར་མཁན་དེ་ཁ་བཙོག་པ་རེད་བ། དེ་དེ་རིང་ཁ་ཁ་ཐུག་མ་ཞུས་པ་ཡིན། ཞུ་ཡག་དེ་གང་ཡིན་ཟེར་ན་ང་རང་ད་ཆོག་པ་འདྲ་པོའི་སྐད་ཆ་བཤད་མཁན་སུ་ལ་འདྲ་པོ་བྱེད་ཀྱི་འདུག་དེ་དམངས་ལ་ཕན་རོགས་བྱས་ན། དེ་ནི་ང་རང་ད་གང་ཆ་ནས་བྱ། བྱས་ཙང་དེ་ཚང་མས་ཐ་མག་གཅོད་ཡག་ཐོག་ལ་དེ་ནི་དགོངས་བཞེས་གནང་རོགས་གནང་ཞུ་ཡག་ཡིན། དེ་ངས་དེ་རིང་བཤད་པའི་སྐད་ཆ་དེས་ང་རང་ཚོའི་མི་རིགས་འདི་དང་ཀྲུང་ཧྭ་མི་རིགས་ཚང་མར་ཕན་ནས་སྤྱི་ཚོགས་ཡོངས་རྫོགས་ལ་ཕན་ཐོགས་ཡོང་བ་ཤོག་སྨོན་ལམ་འདོན་གྱི་ཡོད། ཐུགས་རྗེ་ཆེ་གནང་། ད་དགོངས་དག།